ད་དེ་རིང་འདི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་12པའི་སྐབས་སུ་ནས་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་ཤེས་རིག་བཀའ་བློན། ཤེས་རིག་དྲུང་ཆེ། ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཚང་མ་དེ་སྐུ་གཟུགས་བདེ་ཐང་ངང་ནས་ཕེབས་ཐུབ་པ་དེ་ལ་དགའ་བསུ་དང་འཚམས་འདྲི་ཞུ་ཡས་དང་། ད་ལྟ་སྐུ་ངོ་སྲིད་སྐྱོང་དང་ཤེས་རིག་བཀའ་བློན་མཆོག་ནས་བཀའ་སློབ་གནང་ཡས་བསྡད་དེ་ཡོད་ཙང་ང་དེ་མང་པོ་བཤད་ཡས་མི་འདུག་ང་མཇུག་ལ་ཡང་ང་ཚོ་སྐད་ཆ་བཤད་གོ་སྐབས་ཡོང་གི་རེད། ད་ཡིན་ན་ཡང་ང་ཚོ་བོད་མི་སྤྱི་དང་ལྷག་པར་དུ་བོད་མི་ན་གཞོན་ཚོ་ལ་ཤེས་ཡོན་ཡག་པོ་ཡོང་ཡས་དེ་ད། རྒྱལ་ཁབ་དེ་གི་ཆོས་དང་རིག་གཞུང་དཔལ་འབྱོར་སྤྱི་ཚོགས་འཆམ་མཐུན་ཚང་མ་ལ་འབྲེལ་བ་ཡོད་དེ་མཁན་གྱི་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ད་ཚང་མས་ཤེས་ཤེས་པ་རེད། དེ་འདྲ་ཡིན་དུས་དེའི་སྒང་ལ་ད་ང་ཚོ་ཤུགས་སྣོན་རྒྱག་ཡས་སྐོར་ལ་ཚོགས་འདུ་ཚོགས་ཀྱི་ཡོད་རེད་བ། བྱས་ཙང་དེ་ད་ནང་ཞོགས་ཀས་ཡིན་འདུག་ཅིག་བསམ་བློ་བཏང་བསྡད་དུས། ང་རང་ཚོ་འདི་བ་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། འཛིན་སྐྱོང་ནས་ཕྱག་ལས་མང་པོ་གནང་གི་ཡོད་རེད། ཤེས་རིག་ལས་ཁུངས་ནས་ཕྱག་ལས་མང་པོ་གནང་གི་ཡོད་རེད། ད་དུང་ང་ཚོ་ཤུགས་ཆེ་ཙམ་བྱས་ནས་ཏོག་ཙམ་ཅིག་ཤེས་ཡོན་དེ་གལ་ཆེན་པོ་ཡིན་པ་དེ་སློབ་གྲྭ་གཅིག་པུ་མ་ཡིན་པར་མང་ཚོགས་ནང་ལ་ཤུགས་ཆེན་པོ་ཅིག་ཁྱབ་སྤེལ་བྱེད་ཡས་དེ་གལ་ཆེན་པོ་མཐོང་གི་འདུག་བསམས་སོང་། དེ་ཁྱབ་སྤེལ་བྱེད་སྟངས་དེ་དེ་ག་ས་གལ་ཆེན་པོ་རེད། གལ་ཆེན་པོ་རེད་མ་ལབ་པ་བྱས་བྱས་ནས། གཅིག་ཤེས་ཡོན་ཡོད་མཁན་གྱི་རྒྱལ་ཁབ་དང་ཤེས་ཡོན་མེད་མཁན་གྱི་རྒྱལ་ཁབ་དེ་གནས་སྟངས་ག་འདྲ་ཆགས་ཤག་དཔལ་འབྱོར་ཐོག་ལ་ཡིན་ན་རེད། ག་རེ་ཐོག་ལ་ཡིན་ན། དེའི་སྐོར་ལ་ང་ཚོ་ཡང་ཅིག་ག་རེ་ཟེར་དགོས་རེད་ད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ། ལྷག་པར་དུ་ང་རང་ཚོ་གི་ད་ལྟའི་གནས་སྟངས་ཐབས་སྐྱོ་བོ་འདི་ལ་བརྟེན་ནས་ཤེས་ཡོན་མེད་ན། འོ་ད་ང་ཚོ་རྒྱལ་ཁབ་སུས་མ་དགོས་སུས་རོགས་པ་བྱེད་ཀྱི་ཡོད་ཟེར་ན་ཡང་འདི་ཁུངས་འཁྱོལ་ཡ་རྩ་ནས་མེད་དེ་ངེས་ཤིག་ང་རང་ཚོ་མི་རང་གིས་མ་འཇོན་ན། ད་དཔེར་ན་ད་ལྟ་ཨ་མི་རི་ཀའི་གི་ང་ཚོ་USAID བཅག་ཡས་ལ་སོགས་པ་དེ་ཚོ་གི་ང་ཚོ་ཅིག་བསྟན་ཡོང་གི་འདུག་བ་ཟེར་བོ། དེ་འདྲ་བྱེད་དུས་ང་ཚོ་ཅིག་སོ་སོ་རང་གི་ད་ཤེས་ཡོན་དང་ག་རེ་ཐོག་ལ་ཡིན་ན་རང་མགོ་ཐོན་པ་ཅིག་དང་ཚགས་ཚུད་པ་ཅིག་ཡག་པོ་ཅིག་རྒྱལ་སྤྱིའི་གི་ད་སྡིངས་ཆ་ནང་ལ་སླེབས་ཐུབ་པའི་གི་ད་གནས་སྟངས་ཡག་པོ་ཅིག་མ་བྱུང་ན། ཨེ་ནི་དེ་ང་ཚོ་རིག་པ་སྒྲིམ་དགོས་ཡས་ཅིག་གནད་འགག་ཅིག་མཐོང་སོང་། གནད་འགག་གཉིས་པ་དེ་ད་ལྟ་སྤྱིར་བཏང་ཤེས་ཡོན་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གི་རེད། ད་དེ་སྐད་ཆ་མང་པོ་ཡོད་རེད། ཅིག་ཤེས་ཡོན་ཟེར་མཁན་དེ་འདྲ་ཅིག་ལ་ཟེར་གི་རེད་ཟེར་བྱས་ནས་ཚང་མས་ཀྱི་མོས་མཐུན་ཡོད་དེ་མཁན་དེ་ཧ་ལམ་ཡོད་ས་མ་རེད། མང་གཙོ་ཟེར་མཁན་དེ་ག་རེ་རེད་ཟེར་ཡས་འདྲ་བོ། རང་དབང་ཟེར་མཁན་དེ་ག་རེ་རེད་ཟེར་དེ་སོགས་དེ་ཚོ་སྐད་ཆ་དེ་ཚོ་ད་བརྗོད་གཞི་ཆེན་པོ་དང་ཅིག་ཁྱབ་ཆེན་པོ་ཡིན་ཙང་དེ་ཚོ་ང་ཚོ་ད་རྣམ་པ་ཚོ་མཁྱེན་མཁན་ཚོ་དེ་མཁྱེན་གི་རེད་དེ། མ་མཁྱེན་མཁན་ཚོ་ལ་ཏོག་ཙམ་ངོ་སྤྲོད་བྱེད་ཡས་ཆེ། ཁོ་ཤེས་ཡོན་ཟེར་དུས་ཨིན་ཇི་ནང་ལ་ཡིན་ན་ལར་ནིང་དང་ཊེ་ནིང་དང་ཨེ་ཇུ་ཀེ་ཤན་དེ་ཚོ་དབྱེ་བ་ཕྱེ་གི་འདུག་བ། ཁོ་ལར་ནིང་ཟེར་དུས་མ་བསླབ་ན་རེད། མ་བསླབ་ན་ཕྲུ་གུ་ཁོ་རང་ཚོ་གིས་རང་བཞིན་གྱིས་ཅིག་དོ་སྣང་བྱས་ནས་སྦྱང་ཡས་དེ་འདྲ་ཡོང་གི་རེད། ག་རེ་ཐོག་ལ་ཡིན་ན་ཀུ་རི་ཡོ་སི་ཊི་བྱས་ནས་སྦྱང་ཡས་དེ་འདྲ་ཡོང་གི་རེད། ཊེ་ནིང་ཟེར་དུས་ཁོ་བརྗོད་བྱ་ག་རེ་ཡིན་ན་གཅིག་སྒང་ལ་ཅིག་དམིགས་བསལ་གྱི་ཁོ་ཡག་པོ་ཡོང་ཡས་ཆེད་དུ་སྦྱོང་བརྡར་རེད། དེ་འདྲ་ཤེས་ཡོན་ཟེར་ཨེ་ཇུ་ཀེ་ཤན་ཟེར་ནས་དེ་འདྲ་མ་རེད། ཨེ་ཇུ་ཀེ་ཤན་ཟེར་ག་རེ་རེད་ཟེར་དུས་དཔེ་སྐྱ་ཟིང་པོ། མི་ཁོ་རང་གི་ཅིག་བསམ་བློ་ཆ་ཚང་ཡར་འཚར་ལོངས་བྱེད་ཐུབ་ཡས། སྤྱི་ཚོགས་ནང་ལ་ཚང་མའི་མཉམ་དུ་དཔེ་འབྲེལ་བ་བྱས་ནས་འཆམ་མཐུན་བསྡད་ཐུབ་ཡས་ལ་སོགས་པ་གི་ད་ཁོའི་གི་ཆ་ཤས་འདྲ་བོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་འདུག་བ། དེ་ཚོ་ང་ཚོ་ཏོག་ཙམ་ཅིག་གསལ་སྟོན་བྱས་ནས་བྱེད་དགོས་ཅིག་ཡོད་ས་རེད་བསམ་གྱི་འདུག་ད་ལྟ་ང་ཚོ་སྟབས་ཡག་ནས་བོད་པའི་ནང་ཆོས་ནང་ལོགས་ཀྱི་ཤེས་ཡོན་གྱི་ལམ་ལུགས་དེ་དངོས་གནས་དྲང་གནས་སེམས་ཅན་སྤྱི་ལ་ཕན་པའི་གི་ཤེས་ཡོན་ཅིག་ཡིན་དུས་རྒྱ་ཆེན་པོ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། ཡང་དེ་ཁོ་དཔེ་ཆ་ནང་ལ་ཡར་ལས་མང་ཚོགས་ནང་ལ་ཡག་པོ་ཅིག་སླེབས་མ་ཐུབ། རེད་བ། ད་མང་ཚོགས་ཀྱི་འགྲོ་སྟངས་དེ་ད་ལྟ་ཡག་པོ་ཅིག་མ་ཤེས། ཨ་ནི་ང་རང་ཚོ་གི་ཤེས་ཡོན་མར་བསླབ་བསྡད་ཡས་དེ་ཡང་ཁོ་སློབ་གྲྭ་ཁག་ལ་བསླབ་ཡས་དེ་ད་ཊེགསི་བུག་ནང་ལ་ཀོན་ཕན་བྱས་ཚར། དྲང་པོ་བཤད་ན་དེ་མ་གཏོགས་འགྲོ་ཡས་མེད་བ། ཞེ་པོ་ཞེ་པོ་ཅིག་བྱེད་དུས་ང་ཚོ་ཞེ་པོ་བྱེད་དགོས་བསམ་ན་དེ་འདྲ་ཡིན་དུས་ད་དེ་ཡང་ང་ཚོ་ཁོ་སློབ་དེབ་ག་རེ་ཡོད་པ་གཏན་འབེབས་བྱས་བཞག་པ་ད་དེ་མ་འགྲོ་རང་འགྲོ་རེད། ཡིག་ཚད་བཏང་དགོས་རེད་དེ། དེ་ཙམ་ལ་མགོ་འཐོམ་མ་བསྡད་བྱས་ནས་འདི་བེད་སྤྱོད་བཏང་གི་བཏང་གི་ལ། དཔེ་དེ་སློབ་ཕྲུག་ཁོ་རང་ཆ་ཚང་མི་ཚད་དང་ལྡན་པ་ཡ་རབས་སྤྱོད་བཟང་ཡོད་བསྡད་མཁན། འཇོན་ཐང་ཡོད་བསྡད་མཁན། གང་ཅི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཐུབ་མཁན། ལས་ཀ་བྱེད་ཐུབ་མཁན། ཡོན་ཏན་ཡོད་བསྡད་མཁན་ད་དེ་འདྲ་ཅིག་བཟོ་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་ཀྱི་ཤེས་ཡོན་ཡོད་ཟེར་ལབ་ནས་ཨ་ནི་ཅིག་ཤེས་ཡོན་ཁྲ་ལ་ཁྲིམས་ཤེས་འཇོག་དེ་སྤྱི་ཚོགས་དཀྲུག་ཤིང་རྒྱབ་ཡས་དང་ཁ་འཐོར་བཏང་ཡས་དང་། ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཡས་གཅིག་ག་མེད་བསྡད་མཁན། ཕྱི་ལོགས་ལ་ཁ་ཕར་ཐོན་མ་ནུས་བྱས་ནང་ལོགས་ལ་ཚུར་ཁ་རུབ་ནས་སོ་སོ་མི་ཏོག་ཙམ་ཡོད་པ་དེ་མ་རྐང་པ་འཐེན་ཕབ་གཅིག་རེད་གཉིས་རེད་ཟེར་ལབ་བསྡད་མཁན་དེ་ད་དེ་ཚོ་ཅིག་ག་རེ་ཟེར་དགོས་རེད་དེ། དངོས་གནས་བྱས་ན་དེ་གཅིག་གི་སྤྱི་ཚོགས་ཡར་རྒྱས་ཞེ་དྲག་རང་མ་ཕྱིན་པའི་རྟགས་དེ་ཡོད་རེད། ད་དེ་ཁག་ཡོད་མ་རེད། ཁོ་ཤེས་ཡོན་ཟེར་མཁན་དེ་ལས་སླ་བོ་ཅིག་ཡོང་གི་རེད་མི་འདུག་བ། དེ་བྱེད་དུས་ད་ལྟ་ང་ཚོ་ཊ་རའི་བལ་མེན་ཊ་ལི་ཊི་ཟེར་གི་རེད། ཊ་རའི་བལ་མེན་ཊ་ལི་ཊི་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། ད་དེ་བྱེད་དུས་ད་ངས་དེ་སུ་གང་ལ་དམིགས་སུ་བཀར་ནས་སྐྱོན་བརྗོད་བྱེད་ཀྱི་མེད་དེ། དཔེར་ན་དགོན་སྡེ་ཁག་གི་ཤེས་ཡོན་དེ་གཅིག་གི་སངས་རྒྱས་རང་གིས་གསུངས་བཞག་པའི་ཤེས་ཡོན་དེ་དངོས་གནས་དྲང་གནས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། དེ་ཡི་སྤྱི་ཚོགས་ནང་ལ་ཕར་འབྲེལ་བ་བཟོས་ནས། Making it relevant in today's world, in today's society ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ད་དེ་འདྲའི་ཞེ་དྲག་མེད་དུས་ཨ་ནི་ཁོ་ཅིག་སོ་སོ་རང་གིས་ཅིག་སྤྲོ་བོ་བྱེད་བཟོ་འདྲ་ཅིག་ངས་འདི་ཤེས་ཀྱི་ཡོད། ཁྱོད་ཤེས་ཀྱི་མི་འདུག་ང་འདི་ཤེས་འདི་ཤེས་ཡོད། གཏིང་ཟབ་པོ་ཤེས་ཀྱི་ཡོད་ཟེར་དེ་འདྲའི་འདྲ་བོ་ཅིག་ཆགས་ཤེ་ན། དྲང་པོ་བཤད་ན་ངས་འདི་དེ་ཞེ་པོ་ཞེ་པོ་ཅིག་ཆོག་ཟེར་མཐོང་གི་མི་འདུག་དེ་འདྲས་བྱས་ནས་ཁོ་ཤེས་ཡོན་གྱི་བསམ་བློ་ཁོ་རང་རྒྱ་ཆུང་ཆུང་ཅིག་ནང་ལ་བསྡད་བསྡད་དུས། ཨ་ནི་ཅིག་ཨ་ནི་ལྷག་པར་དུ་སྡུག་ས་ནས་བཤད་ན་དེ་རང་ལྟ་མཆོག་འཛིན་གོང་འཕེལ་བཏང་ཡོད་བཟོ་འདྲ་ཅིག་ལག་ཆ་ལ་བེད་སྤྱོད་བཏང་ཡོང་གི་འདུག་བ། དེ་འདྲས་བྱས་ཡོང་དུས་དེ་ག་རེ་ཟེར་དགོས་རེད། ཅིག་སྨན་དེ་སྨན་ལ་མ་བྱས་དུག་རུ་ཕྱིན་པ་རེད་ཟེར་དེ་དེ་ཆགས་ཡོང་གི་འདུག་ད་ང་ཚོ་སྤྱི་ཚོགས་ནང་ཡོང་གི་འདུག་བ། དཔེར་ན་ཁོ་ཅིག་ཕན་ཚུན་སྦྱང་བཤད་བྱས་ཡིན་ན་ཡང་། ད་མི་རེད་མི་མཚམས་རེ་མཚམས་རེ་ཅིག་རླུང་ལངས་ཡོང་དང་དེ་འདྲས་ད་ཡོང་གི་རེད་དེ། མང་ཆེ་བ་དེ་ཁོ་ཡ་རབས་སྤྱོད་བཟང་ཐོག་ནས་བཤད་ནས་བྱེད་ཐུབ་ཡས་ཅིག་རེད་མ་གཏོགས་གི་ཅིག་དཔུང་པ་བསྟན་ཡས་དང་སྐད་ཤུགས་བརྒྱབ་ནས་བྱེད་ཅིག་མ་རེད་བ། དངོས་གནས་བྱས་ན་དེ་ང་ཚོ་ད་ལྟ་དེ་འདྲས་ད་ག་བ་ཡིན་ས་ལ་ཡོང་བསྡད་ཀྱི་འདུག་བ། དེ་ཚོ་རིགས་དེ་ངས་མི་དེ་གི་སྐྱོན་རེད་ཟེར་དེ་འདྲས་ལབ་ཡས་མེད་དེ། དེ་ཚོ་རིགས་ང་སྦྱོང་བརྡར་མང་པོ་བྱས་ཡོད་ས་རེད་བསམ་གྱི་འདུག་བྱེད་དུས་ག་རེ་ཟེར་དགོས་རེད། དཔེར་ན་ངས་ད་ལྟ་དཔེ་མཚོན་གཅིག་ཞུས་ནས་ད་ངས་སྐད་ཆ་མང་པོ་ཐལ་འགྲོ་གི་རེད། ད་ཞུ་མི་དགོས་བྱེད། གཅིག་གི་ང་ཚོ་སྔོན་མ་དེ་དཔེ་མཛོད་ཀྱིས་གོ་སྒྲིག་བྱས་པའི་ཚན་རིག་དེ་བསླབ་དུས། དགེ་འདུན་པ་ལ་ཚན་རིག་བསླབ་དུས། དང་པོ་དགེ་འདུན་པ་དེ་ཚོ་གིས་ཚན་རིག་དགེ་རྒན་གྱིས་མར་བསླབ་ཡོང་དུས་ཉན་ཡས་ཀྱི་བསམ་བློ་ཞེ་དྲག་མི་འདུག་ཁོ་གི་ལྟ་བ་དེ་ངས་དེ་རིག་པ་བཏང་ནས་ག་འདྲས་ཚར་བཅད་འོས་ཟེར་ནས་ལམ་སང་ཁོ་ཕར་ལ་ཚུར་ལེན་ཡས་ཀྱི་བསམ་བློ་མེད་པ་བྱས་ཕར་དགག་པ་རྒྱག་ཡས་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་ནས་བྱེད་སྡོད་དུས་ཁྱོན་ནས་ཡག་པོ་ཡོང་གི་མི་འདུག་ད་ཕྱི་རྒྱལ་དགེ་རྒན་དེ་ཚོས་དེ་དུས་ག་རེ་བྱེད་ཀྱི་འདུག་ཟེར་ན། ཁོ་ཚོ་ཁྱེད་རང་ལྐུགས་པ་རེད། ཁྱེད་རང་འདི་འདྲ་མ་རེད་ཟེར་ནས་རླུང་ལངས་ནས་ཁྱོན་ནས་ལབ་གི་མི་འདུག་བ། ཁོ་ཚོ་ག་རེ། Oh, interesting idea ལབ་ཀྱི་འདུག་བ། དེ་ཚོ་རླུང་ལངས་གི་མི་འདུག་བ། ང་ཚོ་ད་ལྟ་འདི་འདྲ་བྱས་ནས་དགེ་རྒན་ལ་འདི་འདྲ་བྱས་ན་རླུང་ལངས་ཡ་ཉེན་ཁ་ཡོད་རེད། འདྲ་མི་འདྲ་བྱས་ན། ཁ་བཙུམ་ཁྱོད་རང་ག་རེ་ཤེས་ཀྱི་རེད། ངས་ཤེས་ཀྱི་རེད་ལབ་པའི་ཉེན་ཁ་ཡོད་རེད། ང་ཚོ་འདིའི་གོམས་གཤིས་ཏོག་ཙམ་སྡུག་ཅག་ཡོད་རེད། དྲང་པོ་བཤད་ན། འདི་ཚོ་ང་ཚོ་ག་ལེ་ག་ལེ་ཅིག་ད་སློབ་ཕྲུག་ཙམ་མ་ཡིན་པར་སྒང་འགོ་ཁྲིད་དང་ནི་དགེ་རྒན་ཚོ་གིས་ཅིག་ལྷོད་ལྷོད་སྒང་ནས་མི་གི་སྐད་ཆ་ནོར་བ་ཡོང་གི་རེད། ཡག་ག་ཡོང་གི་རེད། ཅིག་ཡག་པོ་མིན་པ་ཡོང་གི་རེད། ལྷོད་ལྷོད་བྱས་ནས་ཉན་ཐུབ་ཡས་ཀྱི་བསམ་བློ་ཅིག་བཏང་ནས་དེ་འདྲ་བྱས་ཀྱི་གལ་ཆེན་པོ་འདུག་དེ་ནས་རིམ་པས་རིམ་པས་ཚན་རིག་དགའ་རབ་བསླབས་ནས་ཨ་ནི་ཁོ་ཚོ་གཞི་ནས་ལྷིང་འདྲ་ཅིག་འཇགས་ནས་ཁྱད་པར་ཞེ་པོ་ཕྱིན་སོང་། དེ་ཚན་རིག་སྦྱང་ཡས་གཅིག་པུ་མ་རེད། ད་མི་མཉམ་དུ་འབྲེལ་བ་བྱེད་ཡས་དང་སྐད་ཆ་ཉན་ཡས་དང་དེ་འདྲ་ཁྱད་པར་ཞེ་པོ་ཕྱིན་སོང་། ད་འདི་ཕན་ཐོགས་འདུག་ཟེར་བྱས་ནས་མཇུག་མ་ད་ད་ལྟ་བར་དུ་ང་ཚོ་ཅིག་མུ་མཐུད་ནས་འགྲོ་ཐུབ་ཡས་དེ་དེ་འདྲས་བྱུང་རེད་བ། དེ་འདྲས་བྱེད་དུས་དེ་ང་ཚོ་ཅིག་སྤྱི་ཚོགས་ཡོངས་རྫོགས་ཁོ་རང་ནང་ལོགས་ལ་ཏོག་ཙམ་ཅིག་ཉན་ཤེས་གོ་ཤེས་ལྷོད་ལྷོད་བྱས་ནས་དཀའ་ངལ་སེལ་ཡས་ཐབས་ཤེས་བྱེད་ཡས་དེ་སྒང་ལ་ཤུགས་རྒྱབ་ཡས་དེ་འདྲས་ད་བསླབ་དགོས་ཡས་མང་པོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ད་ལྟ་ཅིག་སློབ་ཕྲུག་ཚོ་དང་ད་དགེ་རྒན་བར་དུ་འབྲེལ་བ་དེ། ད་ང་ཚོ་སློབ་ཕྲུག་ཚོ་གི་སློབ་སྦྱོང་སྦྱང་མ་སྦྱང་འདི་རྐྱང་རྐྱང་བཤད་བསྡད་དགོས་རེད་དེ། དངོས་གནས་བྱས་ན་སློབ་ཕྲུག་ཚོ་སློབ་སྦྱོང་ཡག་པོ་ཡོང་དགོས་ཡོད་ན། དེ་གི་དེ་འཛིན་སྐྱོང་དེ་སྒང་གི་འགོ་ཁྲིད་དེ་དེའི་འོག་གི་དགེ་རྒན་དེ་ཚོ་སློབ་སྦྱོང་དགོས་རེད་ད། ཁ་སང་ང་ཚོ་ཉི་མ་གཉིས་ཀྱི་ཚོགས་འདུ་ཚོགས་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་གནང་སོང་བ། དེ་གཉིས་དགེ་རྒན་དང་དགེ་ཕྲུག་གཉིས་ཀ་གི་བསམ་བློ་བཏང་ནས་བྱེད་དགོས་ཡ་ཅིག་ཕྲུ་གུ་གི་གནས་སྟངས་ག་རེ་དགེ་རྒན་ཤེས་ཐུབ་ཡས། ཨ་ནི་དགེ་རྒན་དེ་ཚོ་ཡིན་ན་དངོས་གནས་ཕྲུ་གུ་ལ་མཐའ་གཅིག་ཏུ་བརྩེ་སེམས་ཡོད་པ། མཐའ་སྐོར་རི་སྐོར་བྱས་ནས་སློབ་སྦྱོང་བསླབ་པའི་ཐབས་ཤེས་བྱས་པ། སོ་སོ་མ་ཤེས་ན་ཤེས་མདོག་མདོག་བྱས་བསྡད་མ་བསྡད་བྱས་ནས་ནང་སྦྱོང་བྱས། བྱེད་ཡོང་གི་མང་པོ་ཞེ་པོ་ཅིག་སོ་སོ་ཡར་རྒྱས་འགྲོ་རོགས་ཞེ་པོ་ཅིག་བྱས་ཡོད་རེད། ད་དེ་ང་ཚོ་ག་འདྲས་ཐུབ་ཀྱི་ཡོད་ན་བསམ་ང་དོགས་པ་ཞེ་པོ་ཡོད། གང་ཟེར་དགེ་རྒན་མང་ཆེ་ད་དགེ་རྒན་ཟེར་དུས་ཧ་ལམ་ཅིག་མཐར་ཐོན་པའི་བཟོ་འདྲ་ཅིག་ང་ཚོ་ནང་ཆོས་ནང་ལ་ཡིན་ན་སངས་མ་རྒྱས་བར་དུ་སློབ་སྦྱོང་ཚར་ཡས་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ཚར་ཡས་ཟེར་མཁན་ཡོད་མ་རེད་བ། བྱས་ཙང་ངས་དོན་དག་ག་རེ་ལབ་དགོས་ཟེར་ན་དགེ་རྒན་ཡིན་ན་རེད། འགོ་ཁྲིད་ཡིན་ན་རེད། ང་ཚོ་བོད་པའི་སྤྱི་ཚོགས་ཡོངས་རྫོགས་ལ་ཤེས་ཡོན་ལ་དོ་སྣང་ཡོད་མཁན་གྱི་མི་རིགས་ཅིག་བཟོ་དགོས་འདུག་བ། ལས་ཀ་བྱེད་ཐུབ་མཁན་གྱི་མི་རིགས་ཅིག་བཟོ་དགོས་འདུག་བ། ད་མདོར་བསྡུས་ན། དེ་འདྲས་ཀྱི་ཐོག་ལ་ད་ང་ཚོ་ག་འདྲས་སེ་འགྲོ་དགོས་རེད། དཔེར་ན་སློབ་དཔོན་པད་མ་འབྱུང་གནས་ཀྱིས་པད་མ་བཀའ་ཐང་དེ་ཚོ་ནང་ལ་དཔེ་དེ། ཆོས་ཀློག་ཆོས་སྦྱང་ཆོས་རྩོད་པ་བྱེད་ཟེར་ནས་ཀྱི་དཔེ་བཀའ་སློབ་ཞེ་པོ་འདུག་བ། རྩིས་དང་དེ་ཚོ་སྦྱང་ཟེར། མེ་བྱ་ཕོ་མོ་གི་ཡིག་རྩིས་དེ་ཚོ་སྦྱང་ཟེར་ནས་བཀའ་སློབ་དེ་འདྲས་འདུག་བ། དེ་བྱེད་དུས་ད་དོན་དག་སྙིང་པོ་དེ་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་བྱེད་དུས་དེ་ཅིག་ངས་དྲན་སོང་། བྱེད་དུས་ད་སློབ་གྲྭ་སོ་སོ་ནང་ལ་དེ་ཡོང་གི་འདུག་མེད། ཅིག་དགེ་རྒན་དང་ད་དེ་ཚོ་ལ་སྦྱོང་བརྡར་དེ་སྤྲད་ཀྱི་ཡོད་རེད་དེ། སྦྱོང་བརྡར་དེ་སྤྱི་བཏང་གི་སྦྱོང་བརྡར་མ་ཡིན་པ་བྱས་ནས་དེ་འདྲས་ཀྱི་བསམ་བློ་བཏང་སྟངས་སྐོར་ལ་སྦྱོང་བརྡར་སྤྲད་ཡས། ཨེ་ནི་སྦྱོང་བརྡར་སྤྲད་པ་ནང་བཞིན་ཕ་གི་ཉིན་རེ་ཉིན་རེའི་ལས་ཀ་ནང་ལ་འདི་བྱེད་ཀྱི་འདུག་མེད་ཅིག་ད་ག་རེ་ཟེར་ལྟ་རྟོག་བྱེད། སྒང་ནས་མར་གཟིགས་རྟོག་བྱེད། དེ་ཚོ་དགོས་ཀྱི་ཡོད་ས་རེད། ཨེ་ནི་གཅིག་ད་ག་པར་ཡིན་ན་འཛིན་སྐྱོང་ནང་ལ་ཡིན་ན་རེད། སློབ་གྲྭ་ཡིན་ན་དཀའ་ངལ་ཅིག་ག་རེ་ཟེར་ན། གཅིག་བརྩེ་སེམས་མེད་པ་དེ། དཀའ་ངལ་ཆེ་ཤོས་དེ་བརྩེ་སེམས་མེད་པ་དེ་རེད། དེ་སྐྱབས་མགོན་རིན་པོ་ཆེ་ཞེ་པོ་གནང་ཐུབ་ཡས་དང་འཛམ་བུ་གླིང་གི་ངོས་འཛིན་ཐོབ་ཡས་དེ། སྐྱབས་མགོན་རིན་པོ་ཆེ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར་ནས་ཐོབ་ཀྱི་མ་རེད་བ། དངོས་གནས་དྲང་གནས་མཐའ་གཅིག་ཏུ་བརྩེ་སེམས་བྱས་ནས་ཕན་སེམས་བྱས་ཡོང་དུས་ཡོང་གི་འདུག་བ། ང་འདི་གསལ་པོ་དྲན་གྱི་འདུག་སྔོན་མ་དེ་ལས་བྱེད་ཀྱི་ཟབ་སྦྱོང་ཅིག་ང་འགྲོ་ཡས་རག་སོང་ཤིམ་ལ་ལ། དེ་མ་གཏོགས་ང་འགྲོ་མ་མྱོང་། ལས་བྱེད་ཀྱི་དེ་ཟབ་སྦྱོང་དེ་འདྲ་འགྲོ་མ་མྱོང་། དེ་འགྲོ་བའི་སྐབས་ལ་ངས་དེ་གསལ་པོ་མཐོང་སོང་། ཟབ་སྦྱོང་བྱས་ནས་ཚུར་སླེབས་ན་ཡང་འགྱུར་བ་ཞེ་དྲག་འགྲོ་གི་མི་འདུག་ག་ཚོད་མི་ཁོ་རང་གི་ཏོག་ཙམ་ཅིག་ནང་ལོགས་ལ་བརྩེ་སེམས་དང་བྱེད་ཡས་ཀྱི་བསམ་བློ་དེ་ཅིག་བཟོ་མ་ཐུབ་ན་ཕན་གྱི་མི་འདུག་དེ། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་དེ་ང་ཚོ་ཅིག་བྱས་མེད་འགྲོ་བསམ་ར་ཅིག་ངས་བསམ་བློ་འཁོར་གྱི་འདུག་རེད་བ། དེ་ནས་ད་ལྟ་གལ་ཆེ་ཤོས་ཅིག་ད་འཛིན་སྐྱོང་སྡེ་ཚན་ག་འདྲ་འདྲ་ཅིག་ཡིན་ན་རེད། སློབ་གྲྭ་ཡིན་ན་དེ་ཚོ་ནང་ལ་དྲང་བདེན་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། སློབ་གྲྭ་ནང་ལ་དེ་འདྲའི་ཐར་ཐོར་རེ་གོ་ཡས་འདུག་གཅིག་རྗེས་གཅིག་གིས་ཨ་ནི་རྒན་ལགས་ཀྱིས་འདི་ག་དཔེ་ཁར་ཁ་ཐུག་བྱས་ནས་འདི་འགོ་འཛིན་དེ་ལ་ལན་སློག་པ་རེད། དེ་འདྲ་བྱས་ནས་ཨ་ནི་ཊ་རན་སི་ཕར་བཏང་རེད་ཟེར། དེ་འདྲ་ད་ག་པར་ཡིན་ན་གོ་ཡས་འདུག་བ། སོག་པོ་དེ་ཚོ་ནང་། དེ་ང་ཚོ་སྤྱིར་བཏང་མི་རེད་ཁག་ཡོད་མ་རེད་ད། ཁོ་ངན་པ་ཚར་མ་བྱས་ན་བཟང་པོ་སྤྲོ་བ་མི་བྱེད་ཟེར་ནང་བཞིན་ཁོ་ངན་པ་ལ་ངན་པ་གི་མི་ངན་པ་བྱས་པ་དེ་ཐེར་འདོན་བྱས་དང་ཅིག་བཀའ་སློབ་གནང་ཡས་དེ་ཚོ་ད་གལ་ཆེན་པོ་རེད་དེ། ཡིན་ན་དེའི་རྒྱུ་མཚན་དུ་བྱས་ནས་ཐག་རིང་པོ་བཞག་ནས། འཁོན་འཛིན་བྱས་ནས་ཐག་རིང་པོ་བཞག་ནས་ཨ་ནི་ནག་པོ་བྱེད་ཀྱི་གོམས་གཤིས་དེ་ལ་ཕྱིན་ན་ད་ང་ཚོའི་ནང་པའི་གི་གཡའ་འཁོར་ཡོད་མ་རེད། ཨ་ནི་དྲི་མ་འཁོར་ཡོད་མ་རེད། དེ་འདྲ་ཅིག་དུས་ཚོད་རིགས་འདི་ད་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་དེ་འདྲ་མང་པོ་ཡོད་ས་རེད་བསམ་པ་རེད་ཞིག་འདུག་ཨ་ནི་གཅིག་ད་འདི་ཅིག་དྲན་སོང་། ད་ལྟ་སྤྱིར་བཏང་ང་ཚོ་དཔལ་ལྡན་སྲིད་སྐྱོང་དབུ་ཁྲིད་པའི་ཤེས་ཡོན་ལྷན་ཚོགས་སྐབས་སུ་ཤེས་རིག་ལས་ཁུངས་དང་དེ་ཚོ་དངོས་གནས་དྲང་གནས་ཕྱག་ལས་ཡག་ཐག་ཆོད་ད། ཁོ་མི་རེད། དེ་འདྲ་དེ་འདྲ་ཅིག་མ་གཏོགས་ཞེ་པོ་ཞེ་པོ་ཅིག་ཉི་མ་གཅིག་ལ་བཟོ་ཡ་ཡོད་མ་རེད། ནང་གི་ཤེས་ཡོན་ཟེར་གི་རེད། རེད་དེ་ཡིན་ན་ཡང་གཅིག་ཡང་དེ་འདྲས་བྱས་མེད་འགྲོ་བསམ་པ་འདྲ་ཅིག་གཅིག་བྱས་ན་ཡོད་ཀྱི་རེད། ངས་ཤེས་ཀྱི་མ་རེད་ཆ་ཚང་། བྱེད་དུས་ན་ཡང་སེ་རྦད་དེ་ཉམས་ཞིབ་བྱེད་མཁན་གྱི་ཚོགས་ཆུང་ཅིག་དཔེར་ན་ཤེས་རིག་ལས་ཁུངས་ཡིན་ན་གནང་ཞེ་པོ་གནང་གི་ཡོད་རེད་དེ། ཡང་འདུག་སེ་བལྟས་སྡོད་དུས་སོ་སོ་སོའི་སྡེ་ཚན་རེ་རེ་ནང་འཛུལ་བསྡད་ཀྱི་འདུག་བ་ཚང་མ། དེ་ཁོ་རང་རྦད་དེ་སློབ་གྲྭ་ཁག་དང་འདྲ་མི་འདྲ་གང་འཛུལ་བསྡད་དུས་ཉམས་ཞིབ་དེ་ག་ཚོད་བྱེད་ཐུབ་ཀྱི་ཡོད་ན་བསམ། རེད་བ། ཤེས་ཡོན་དངོས་གནས་ཤེས་ཡོན་ཟེར་དེ་དོན་དག་རེད་ད། དེ་ཚད་དེ་འདི་ག་ཟེར་ཅིག་དེབ་ཀློག་ཡས་དང་བྲིས་ཡས་དེ་མ་ཡིན་པ་བྱས་ནས་རེད་བ། Education is not reading books, is not literacy ཟེར་ཞུ་བ། Not reading, writing and mathematics ལབ་ཀྱི་ཡོད་བ། འོ་དེ་བྱེད་དུས་དེ་འདྲའི་སྒང་ལ་ཡང་ང་ཚོ་ཅིག་སྤྱིར་བཏང་གི་བསམ་བློ་བཏང་སྟངས་དེ་ག་རེ་ཐོག་ནས་འཐུས་ཤོར་ག་རེ་འགྲོ་གི་འདུག་ག་རེ་ལ་སྦྱོང་བརྡར་བྱེད་དགོས་འདུག་ད་ལྟ་ང་ཚོ་བོད་ཡིག་གི་གནས་ཚད་ཡིན་ན་རེད། ག་རེ་གནས་ཚད་ཡིན་ན་ཡང་ལབ་ཞེ་པོ་ལབ་ཀྱི་ཡོད་རེད་དེ། དངོས་གནས་ཡར་ཐོན་ཡོང་དུས་ཚགས་ཚུད་པ་ཅིག་ཞེ་པོ་ཅིག་བྱེད་ཐུབ་མཁན་ཅིག་ཅིག་མི་ཁོ་རང་ཅིག་མོ་ཊི་ཝེ་ཊེཌ་ཟེར་བ་རེད་བ། ད་ཅིག་ལས་ཀ་བྱེད་འདོད་ཡོད་བསྡད་མཁན། སེམས་ཤུགས་ཡོད་བསྡད་མཁན། གྲུང་པོ་ཡོད་བསྡད་མཁན། ཅིག་སློབ་སྦྱོང་ཅིག་ཨིན་ཇི་བྲིས་ཤོག་ཟེར་ན་ཐག་བྲིས་ཐུབ་མཁན། བོད་ཡིག་ནང་བྲིས་ན་ཐག་བྲིས་ཐུབ་མཁན་དེ་དཀོན་པོ་ཆགས་ཀྱི་འདུག་ད་ལྟ་ང་ཚོ་བོད་ཡིག་ཡག་པོ་ཡོད་བསྡད་མཁན་དེ་མང་ཆེ་ད་བོད་ནས་ཡོང་རྒྱུ་དང་དེ་ཚོ་རེད་འདུག་དངོས་ཡོད་གནས་ཚུལ་རེད་འདུག་ད་རྒྱ་གར་ནས་ཡོང་མཁན་ཡོད་དེ་ཡོད་རེད་དེ། མང་པོ་ཅིག་དེ་འདྲ་རེད་འདུག་བ། དེ་བྱས་ཙང་ཅིག་འཐུས་ཤོར་འགྲོ་གི་རྟགས་རེད་བ། བྱས་ཙང་ད་ལྟ་འདི་ན་ཅིག་འདི་གྲོས་གཞི་གཅིག་ནང་ལ་དེ་འདུག་བ། བོད་ཡིག་ད་དེ་ཚོ་སྐོར་དུ་ང་ཚོ་རྗེས་ལ་བཀའ་མོལ་ཡོང་གི་རེད་བ། དེ་འདྲ་ཡིན་དུས་དེ་ཅིག་གང་ལྟར་ཅིག་འདི་ནས་མར་ཤེས་ཡོན་ལྷན་ཚོགས་ཡིན་ན་རེད། ཤེས་རིག་ལས་ཁུངས་ཡིན་ན་ཚོགས་འདུ་ཚོགས་འཆར་གཞི་ཡག་པོ་བཟོས་མང་པོ་བྱེད་ཀྱི་ཡོད་རེད་དེ། ས་གནས་ས་ཐོག་ལ་ག་ཚོད་ཙམ་ཅིག་ལག་ལེན་ཐེབས་ཀྱི་ཡོད་ན་ཟེར། དེ་ཐེབས་ཀྱི་མི་འདུག་མང་པོ་ཅིག་རྒྱུ་མཚན་མང་པོ་ལ་བརྟེན་ནས། དཔེར་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཆེན་ང་མང་པོ་བཅར་མྱོང་། གྲོས་ཆོད་ད་དེ་ཚོ་ཀློག་ན་ད་གྲོས་ཆོད་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། མང་ཆེ་དེ་དེབ་སྦུག་ལ་ཉལ་བསྡད་ཡོད་རེད། ད་སྔོན་མ་ནས་རེད། ད་ད་ལྟ་གསར་པ་གས་ཤེས་ཀྱི་མེད། བྱེད་དུས་འདི་ཚང་མ་ད་ལག་ལེན་ཐེབས་ཀྱི་མ་རེད། དེ་ང་ཧ་གོ་གི་འདུག་ཡིན་ན་འགའ་ཤས་འགའ་ཤས་ཅིག་ད་ལག་ལེན་ཅིག་བྱས་ན་བཏང་ཡག་ཡོད་ཀྱི་རེད་རོ། དེ་ཚོ་ཡང་སེ་ཅིག་བལྟ་བྱས་ནས་ང་རང་ཚོ་གི་ཡིན་ན་འདི་གྲོས་ཆོད་བཞག་པ་དེ་ཚོ་ལག་ལེན་ག་ཚོད་ཙམ་ཐེབས་འདུག་ད་མ་གཞི་ལྟ་ལྟ་ལྟ་གི་ཡོད་རེད་བ། དེ་འདྲ་ཞིག་འདུག་ད་གང་ལྟར་ངས་སྙིང་པོ་དེ་ཞུས་པ་ཡིན་ན། ཅིག་ད་ཆ་རྐྱེན་འདྲ་བོ་ཅིག་སློབ་གྲྭ་ཡོད་རེད། དགེ་རྒན་ཡོད་རེད། མ་གི་བསླབ་ཀྱི་ཡོད་རེད་ཟེར་ལབ་བསྡད་པ་མ་ཡིན་པ་བྱས་ནས། མིག་མཐོང་ལག་ཟིན་གྱི་ད་ཡག་པོ་འདུག་ཟེར་ཞིག་བཟོ་ཡས། ད་དེ་ལ་ང་ཚོ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་ནས་ཤུགས་རྒྱག་དགོས་འདུག་བསམ་གྱི་འདུག་ད་ངས་སྐད་ཆ་མང་དྲགས་བྱས་སོང་། དགོངས་དག་དེ་མ་གཏོགས་ཞུ་ཡས་གང་ཡང་མེད། ཐུགས་རྗེ་ཆེ།